རེ་སི་པོན་སི་ཡག་པོ་འདུག་དངོས་གནས་ཡག་པོ་འདུག་ད་འདི་ལ་བྷ་ར་དར་ཁྱོད་རང་གི་བསམ་པ་ལ་ཧ་ལས་ལ་ཨན་ཊི་ན་ལ་གཞན་དང་མ་འདྲ་ག་རེ་ཡོད་དྲན་གྱི་འདུག་ད་ང་ཚོ་གི་ཀོན་སེབ་དེ་ཡང་ལོ། ཡོ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་གཞིས་ཆགས་གཡུག་ནས་འགྲོ་ཡ་རེད། དེ་རིང་གི་ཉིན་མོ་དེ། སེམས་པ་ཡི་སྐྱོ་ལས་བྱ། ཞེ་སྐྱོ་བྱུང་ས། This time དེ་དཔེ་སྐྱོ་བྱུང་། Short trip འགྲོ་བྱུང་ཡ། ད་ཆེ་ལ་ཨ་རི་ལི་ར་མཐོང་ར་ཁྱེད་ཚོ་ར། ནི་སི་གི་སི་གི་ཆེ། བཱ་སི་ཀུ་དུ་ཡ། ཡ་ཡ་སི་གི་སི་གི་ཆེ། ཡ། ད་དེ་བཱ་སི་ལི། ཨ་ཏྲ་གི། ཨེ་གི། ཡ་ཏྲ་གི་ཚེ་རིང་ལ། བཱའི། ཡ་ཚེ་རིང་། ཚེ་རིང་། ཅོ་ཏོ་འདི་ལ། ད་དེ་ཚོ་ངས་ཤེས་བྱ། ཨོ་ད། ད་ཞེ་ཡོད་འདི་ཡིན་གྱི། སྐྱིད་པོ་བྱུང་ཤག་ཨོ་གཞིས་ཆགས་ལས་ཀ་ནི་ཚང་མ་ཏག་ཏག་འགྲོ་གྲུབ། ཨ་ནི། ད། ཉི་མ་ག་ཚོད་དེ་རེད། བཞི་ལྔ་བསྡད་རྒྱུ་དེ་ཆ་ཚང་ད་འདི་འགྲོ་རེད། བྲེལ་ལ་བྲེལ་ལ་འགྲོ་ཡོད། ཨ་ནི་འདི་ཡི་སྒང་ལ། ད་སྐྱིད་པོ་བྱུང་སྟེ་དུས་ཚོད་ཆུང་ཆུང་ཞིག་ར། རོགས་པ་མཉམ་དུ་ཡིན་ནའི་རེད། ད་སུ་ཡིན་ནའི་ར། རྩེད་མོ་རྩེ་ད་ཚང་མ་གཞིས་ཆགས་སྤུ་གུ་འདི་ཚོ་ཚང་མ་སྐྱིད་པོ་ཞིག་བསྡད་དེ་གི་མཐོང་ར་ཡ། འདིའི་སྒང་ལ་གནམ་གཤིས་འདི་ཚོ་སྐྱིད་པོ་བྱེད་ར། ཨ་ནི་ད་དུས་ཚོད་ཐུང་ཐུང་ཞིག་ད་སྐྱིད་པོ་རུ་བྱུང་སོང་ཡ། སྐྱིད་པོ་བྱུང་སོང་། བདེ་བ་ཡོད་འདུག་ཅེས་གང་ས་སྐྱིད་པོ་བྱུང་སོང་། ཨ་ནི་ད་ཐེངས་ལན་ད་ཚང་མ་ལ་ར། ད་དམིགས་བསལ་ད་སྲས་མོ་དང་ནང་མི་གི་ཡ། ཨེ་ཟི་གཞིས་ཆགས་ཕོ་གསར་དེ་ཆ་མཐུན་འདུག་ག་ཨོ་ད་སྲས་མོ་དང་ནང་མི་ཡོད་ར། ཁོང་ཚོ་ལ་སྙིང་ཐག་པ་ནས་ཐེངས་ལན་ཡིན། ང་རང་རྨོ་མོ་གཉིས་ཀ་ཐུག་ཡ་རག་སོང་། སྐལ་པ་བཟང་པོ་བྱུང་སོང་ར། རྨོ་མོ་གཉིས་ཀ་བདེ་ཐག་ཆོད་བསྡད་ཤག་སྐྱིད་ཐག་ཆོད་བསྡད་ཤག་ཨ་ནི་ལྟ་མཁན་ཡག་ཐག་ཆོད་འདུག་ར། རེད། ད་ཚང་མ་ལ་དངོས་གནས་འོ་ད་ཐུགས་རྗེ་གནང་ལབ་ཡས་ཡིན། ཨ་ནི་ད་ལོག་འགྲོ་ཡོད། ད་ལོག་འགྲོ་ཡོད། ཨ་ནི་ག་པར་འགྲོ་འདུག་ཁྱོད་ཚོ་ཧ་གོ་རེད་པ། ད་མགྱོགས་པོ་ངས་ང་གཉིས་ཀྱི་ད་འགྲོ་ཅིག་ད་སྤྲད་ཡོད་རེད། ད་ཅིག་ད་སྤྲད་ཡོད་རེད་ར། ཁྱོད་ཚོ་ར་ཁོ་ཡར་ག་པར་འགྲོ་གི་འདུག་ལས་ཤོག་ཨ་ནི་ཁྱོད་ཚོ་མགྱོགས་པོ་ཧ་གོ་རེད། ཟེར་གྱི་ད་ང་ཚོ་གཞིས་ཆགས་ཀྱི་ཡུལ་ལྗོངས་ལ་ན་འདི་འདྲ་རེད། ད་ལྟ་ད་གནམ་གཤིས་སྨྱོན་པར་རྫོ། ནག་པུར་ནག་པུར། ད་དེ་ཁོ་ཊི་ཀེ་ཊི་འགྲོ་ལེ། ཊི་ཀེ་ཊི་འགྲོ་ལེ། ནག་པུར་ཁོ་མང་ཚོ་ལས་ངའི་ཁྱིམ་ཚོ་ལའོ་རོ། 300 हो गया क्या? बढ़ गया? कितने, 2 महीने हो गए। Oh my God. Oh my God. ལས་ཟེར། སེམས་པ་ལས་ཟེར། འདི་སྐབས་དེ་ཡིན་གྱི་རེད། ནག་པོ་ཐག་རིང་པོ་རེད་བ། ཨོ་ཁེ། ཨ་ནི་སེ་ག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 ི་སེ། ཡོ་ད་དེར་ལས་ཟེར་ཊེན་ལས་ཟེར་དོ། ང་འཛུལ་ཆེ། ཨོ་ཁེ། ད་དེ་རིང་ལས། नई दिल्ली railway station exit. Exit. ཡ་ད་ལྡི་ལི་ལས། ལྡི་ལི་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 ཡ། ཡ་ནི་དེ་རིང་སུ་ཏག་ཏག་ཏག་ད་དེ་ཁམས་ཀེ་ཧྥེ་དང་སྐལ་བཟང་། སྐལ་བཟང་རེ་སི་ཊོ་རན་ཡོད་ད་ར། འདི་སྒང་རང་རེད་རེད། ཡ་འདི། འདི་འདུག་Fifth floor ལ་ར། Okay. Fifth floor ལ་ཀ་ར་ཨོ་ཀེ་ཡོད་རེད། ཨ་ལེ། Six, seven ལ་ཨ་ནི། Six. Okay. ཊོར་ཆུང་ཆུང་ཅིག་ཚུན་ད་ལྟ་ཟ་ཁང་གསར་པ་ཞིག་རོ། ཨེམ་ཊི་ལ་སྐད་གྲགས་ཚ་པོ་དེ་ལ་གོ་སོང་། འདི་འགྲོ་གི་ཡོད། སྒང་ལི་གི་ར་སྟོན་རོ། Fifth floor. དེ་དེ། Grand Karaoke ལ་ཆེ། ཟེར་ཆེ། དེ། དེ་ཀ་ར་ཨོ་ཀེ་རེད་ཤི་དེ། འདི་ནང་ལོགས་སྟོན་མ་རོ། ནང་ལོགས་དེ་སྟོན་ཨེམ་བི་ཡན་སི་རོ། སི་པེ་སི་ཚང་མ་ཁ་ལི། ཨོ་ཁེ། ཕུལ་རེད་ཤག་ཚང་མ་དེ་རེད། ཚང་མ་ཕུལ་རེད་དེ། ཨ་མ་དེ་དེ་དེ། ཝའོ། པར་ཊི་ཝའིབ་སི་དེ་ན་ཁྱེད་རང་ཚོ་དེ་ཐག་རིང་པོ་འགྲོ་མི་འདུག་དེ་དེ། དེ་ནང་ལོགས་རེད་དེ། གཟིགས་དོ། ད་ནང་ལོགས་འདི་ལས་ཤི་ཚང་མ་ཡོད། རྒྱ་གར་ད་རེས་གཟའ་ཉི་མ་ཡིན་དུས་པེག་རེད་ཤི་དེ། Good vibes only. པ་མ་གི་འདི་ནང་ལོགས་སླེབས་ཡ་དེ་བས་ལུང་པ་གཞན་པ་སླེབས་ཀྱི་ཚོར་བ་སླེབས། ཨ་འདི་སྒང་ལ་མེན་རེས་ཊོ་རན། ཁྱོད་རང་ཚོ་འདི་གཞས་བཏང་སྐྱིད་པོ་ཅིག་འདི་ཁ་ལག་བར་ལ་སླེབས་ཀྱི་རེད་བ། གཞས་བཏང་བསྡད་ན་ཁ་ལག་བར་སླེབས་ཀྱི་རེད་བ། སླེབས་མ་རེད། ཨ་ལེ་ཁ་ལག་ཟ་ས་ལ་བ། བར་ལ་ཌི་རིང་ཟ་འདི་འདྲ་བྱེད་རོགས། ཡ། ཝ། ད་འདི་ནང་ལོགས་འདི་ཨེམ་བི་ཡན་སི་འདི། དཔེ་གུ་ཡངས་པོ་སྐྱིད་པོ་འདུག་འདི་རླུང་པོ་འདི་སེར་པོ་བྱེད་རོགས། ཡ། འདི་ནང་ལོགས་འདི། སིང་གལ་དང་ཆ་ཚང་ལས། ལས། ཝའོ། དོ། ཕྱི་ལོགས་ཀྱི་ཝའིབ་སྐྱིད་པོ་འདུག་སྒང་ལ་དོ། ཝའོ། འདི་མིང་ག་རེ་ནག་ལ། མ་རེད། སི་ཀའི་ཊི་རི་རེད། ད་ཉི་མ་ནག་ལ་འདི་ཅན་གྱི་ལྟར། ཨ་ལེ་སི་ཀའི་ཊི་རི། ཨོ་ཀེ། སི་ཀའི་ཊི་རི་རེ་སི་ཊོ་རན་སྒང་ཅིག་སྐོར་རེ་ཡོད། དེ་ས་ཨེམ་བི་ཡན་སི་དཔེ་ཡག་པོ་འདུག་ཁྱོད་རང་ཚོ་ཕེ་མི་ལི་མཉམ་དུ་སླེབས་ནས་གྲོགས་པོ་གྲོགས་མོ་དམིགས་བསལ་ཡོད། ད་ངའི་དམག་མི་རོགས་པ་ནི་ཡོད་རོ། སྐད་ཆ་མང་པོ་དྲིས་དོ། དེ། དེ་ནས་དོ། ངའི་བིའུ་ཚོ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཁྱོད་རང་ས་དེ་རོ། ད་འཇམ་ན་ཚང་མ་མཐོང་གི་འདུག་སྨྱོན་པ་རེད། ཡོ། དོ། ཨོ་དཔེ་རྒྱ་ཆེན་པོ་འདུག་ད་དགོང་དག་ཟེར་ཏག་ཏག་བྱས་རེད་ད་དེ་ད་ཡོ། བ་ད་ལྟ་ཀེ་རོ་ཀེ་རེད་དོ། ར་དགོང་དག་དེ་བ་ཏག་ཏག་བྱས་རེད། ཡ། རོ། སྨྱོན་པ་རེད་དོ། ཁྱེད་ཚོ་གང་མང་ཕེབས་ཤོག་ད་ལྟ་དེ། གསར་པ་གསར་རྐྱང་སྒོ་ཕྱེ་ས་ཟེར་ཞེས་ཨེམ་ཊི་ནང་ད་ལྟ་གསར་པ་རེད་ཟེར་ཏེ། ནའིཊ་གི་བིའུ་ཟུར་དུ་སྨྱོན་པ་ཡིན་ས་རེད། དགོང་དག་སླེབས་ན། ཡ། བྷ་ར་དར་ཁོ་རང་གི་རེད་ཤག་ཡ་ཁ་མང་ཕེབས་རོགས་བྱེད་ཚང་མ་ལ། ཡ། ཡ། ཡོ་དེ་ད་ང་དེ་བྷ་ར་དར་མཉམ་དུ་སླེབས་ཡོད། བྷ་ར་དར་གྱི་ཟ་ཁང་དེ་ངོ་སྤྲོད་གནང་རོགས་བྱེད། ཟ་ཁང་དེ་ད་ང་ཚོ་གསར་པ་སྒོ་ཕྱེ་ནས་ཟླ་བ་གཉིས་འགྲོ་གི་རེད་ཡ། ཨ་ནི་སྤྱིར་བཏང་གི་ཀ་སི་ཊོ་མར་ཡིན་ན་རེད། བོད་པ་ཡིན་ན་རྒྱ་གར་གཉིས་ཀའི་རེ་སི་པོན་སི་ཡག་པོ་འདུག་སྤྱིར་བཏང་གི་ད་ཁ་ཕྱེ་ནས་ཟླ་བ་གཉིས་མ་ཞིག་འགྲོ་གི་མ་རེད། ཡིན་ནའི་རེ་སི་པོན་སི་ཡག་པོ་འདུག་དངོས་གནས་ཡག་པོ་འདུག་ད་འདི་ལ་བྷ་ར་དར་ཁྱོད་རང་གི་བསམ་པ་ལ་ག་ལེ་ད་ཨེམ་ཊི་ནང་ལ་གཞན་དང་མ་འདྲ་ག་རེ་ཡོད་དྲན་གྱི་འདུག་ད་ང་ཚོ་གི་ཀོན་སེབ་དེ་ཡང་ལོགས་ཀ་བྱེད་རོགས། ད་སྤྱིར་བཏང་གི་ཟ་ཁང་མང་པོ་ཡོད་རེད། ཁོ་རང་ཚོ་ཀོན་སེབ་མང་ལོགས་ཀ་ཡོད་རེད། ཡིན་ནའི་ད་ང་ཚོ་གི་ཀོན་སེབ་དེ་གཅིག་ཡང་དམིགས་བསལ་ཡང་གཞན་པ་དང་མ་འདྲ་ཡང་ཟ་ཁང་གི་སི་ཊྲག་ཅར་བྱས་ཀོན་སེབ་དེ་ཁོ་རང་དམིགས་བསལ་ཡང་ཏིས་ལོགས་ཀ་བྱེད་སྲོལ་ཨ་འདྲ་རོ་རེད། ད་ཡོད་ནི་གཅིག་ལོགས་ཀ་འགྲོ་ཞིག་རོགས་ཨ་འདྲ་རོ་ཞིག་རེད། རེད་རེད་རེད། ད་ད་ལྟ་ཁྱོད་རང་ཚོ་དེར་སླེབས་ན་ག་རེ་ལྟ་སྲོལ་འདུག་ལབ་ན། བ་ལ་ད་དེ་སྣང་བ་སྐྱིད་པོ་བཏང་ས་ད་ཀ་ར་ཨོ་ཀེ་ཡ་མའིག་ཁྱེར་ཏེ་གཞས་བཏང་བྱེད་ས་རོ། ད་དམིགས་བསལ་གྱི་ད་དམག་མི་རོགས་པ་ཚོ་ང་ལ་སྐད་ཆ་མང་པོ་དྲིས་རེད། ག་པར་འགྲོ་དགོས་རེད་ལབ་རོ། རེད་རེད། ད་གྷི་རེན་ཌི་ཀ་ར་ཨོ་ཀེ་ལབ་དུས་འཚང་ཁ་རེད། ད་འཚང་ཁ་ཤིག་ཤིག་རེད། ད་ས་ཆ་ཁོ་རང་མི་འདུག་རོ། འདི་ལ་བུ་ཀིང་འདུག་བྱེད་དགོས་རེད། ནམ་བར་འདུག་སྤྱིར་བཏང་གི་ད་གཟའ་སྤེན་པ་ཉི་མ་ཡིན་ན་ང་ཚོ་བུ་ཀིང་ལེན་གྱི་མ་རེད། ད་རྒྱ་གར་ཡོད་མང་པོ་ཡོད་ད། ང་ཚོ་རེ་གུ་ལར་ཀ་སི་ཊོ་མར་བྱས། ཨ་ནི་གཟའ་སྤེན་པ་ཉི་མ་ཚོ་ལེན་གྱི་མ། གཞན་པ་ཡིན་ན་ང་ཚོ་གི་བུ་ཀིང་ལེན་གྱི་རེད་ཡོ། ད་མན་ཌེ་ཊུ་ཨ་ནི་ཕ་རའི་ཌེ་འགྲོ་ཨེ་འདྲ་འགྲོ་ཞིག་ང་ཚོ་བུ་ཀིང་ལེན་གྱི་རེད་ཡོ། གཞན་པ་ང་ཚོ་བུ་ཀིང་ལེན་གྱི་མ་རེད། ད་དེ་ཡང་དགོང་དག་འགྲོ་དེར་ད། ཞོགས་པ་ཉི་མའི་སྒང་ཆུ་ཚོད་12་བྱས་ནས་རོ། དགོང་དག་མཚན་ཆུ་ཚོད་3་པ་4་པ་འགྲོ་དེ་ད་སོ་སོ་མི་མཚམས་མཚམས་མི་གསུམ་བཞི་ཨེ་འདྲ་ལས་རེད། ཁོ་རང་སོ་སོའི་གཞས་བཏང་ལས་རེ་བཞིན་དེ་འོ་འདྲ་རོ་རེད། ཨ་ནི་དེ་ཨིན་སི་ཊ་གྷ་རམ་གྱི་པེཇ་གི་མིང་ལ་རེ་བྱེད་ད། སི་ཀའི་ཊི་རི་རེད། སི་ཀའི་ཊི་རི་རོ། སི་ཀའི་ཊི་རི་རོ། ཨོ་ཀེ། ངས་འདིར་བཞག་རོ། ཁྱོད་རང་ཚོ་ཨ་ནི་འབྲེལ་བ་གནང་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོ་ད་མ་སུ་ཀ་ཊི་རི་ད་ལྟ་ས་སོ་སོ་འགྲོ་དེ་བྱེད་རོགས། ངེས་པར་དུ་ཕེབས་གནང་རོགས་བྱེད་ལས་རོགས། རེད། ཅའི་ནིས་རང་ཀལ་ཅར་རེད། པིའོར་ཅའི་ནིས་ཀི་ཅན་རོ། ཨོ་ཐེན་ཊིག་ཅའི་ནིས་བྱས་ནི་ང་ཚོ་ཀོན་ཊི་ནེན་ཊལ་བྱས། ཨིན་ཌི་ཡན་ཅའི་ནིས་བྱས་ནི་བོད་པའི་ཁ་ལག་དེ་ཡོད་པ་ཞིག་རོ། འོ་དེ་འདྲའི་རོ་ཞིག་རེད། སྤྱིར་བཏང་ནི་ད་ལྟ་སླེབས་རྒྱུ་མང་ཆེ་ས་ཁ་ལག་ལ་ད་མང་པོ་ཅིག་གི་ལོ་ཀེ་ཤན་ཧ་གོ་མ་རེད། སྤྱིར་བཏང་གི་ཁ་ལག་དེ་ཚོ་དངོས་གནས་ཨེ་པི་རི་ཤེ་ཊི་བྱེད་ད་ཁ་ལག་ཡག་པོ་འདུག་ད་གཙོ་བོ་ཟ་ཁང་གི་གཙོ་བོ་ཡོད་ན་མེད་ན་ད་ཁ་ལག་རེད་རོ། རེད་རེད་རེད། ཐུག་ས་དེ་ཁ་ལག་ཐུག་ད་ཁ་ལག་ཡག་པོ་འདུག་ལ་དངོས་གནས་མི་ཚང་མས་ཀྱི་སོ་སོ་རོགས་པ་འགྲོ་ཡིན་ན་རེད། རྒྱ་གར་ལ་སྐད་ཆ་དྲིས་ན་རེད། ཁ་ལག་ཡག་པོ་འདུག་ལ། ལགས་སེ་ལགས་སེ། འོ་འདི་འགྲོ་རེད། འདི་ནས་ག་རེ་ཟ་ཚོང་དེ་ཡག་པོ་འགྲོ་སྨོན་ལམ་ཡོད། ཡ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཡ་ད་དེ་ཁ་ལག་ཟ་ཡིན་རོ། ཡ་ད་དེ་ཡ་བྷ་ར་དར་ཅེར་སི། ཡ་ཅི་དེ་ག་རེ། Blue. Very sweet heart. Very sweet, sweetheart. དངོས་གནས་ཌི་ཊེལ་ཌི་ཊེ་ལིང་ཚོ་དཔེ་ཡག་པོ་འདུག་བྲོ་བ་གི་གཅིག་ཡོད་ར། ཊེག་སི་ཅར་ཚོ་དཔེ་ཡག་པོ་འདུག་